འབྲོག་བཟོ་རྩྭ་ཐང་རེད་དཔེ་རྒྱུ་དེ་ཟིན་ནི་གོ། ཆུང་ལ་མི་ལམ་ད་མཉམ་གི་བཟོ་ཉེ་རོ་གོ། གཞི་ལ་འཁོར་བ་བཟོ་སྐྱིལ་ཀྲུང་ད་དུ་རུང་གོ། ངེད་ལ་སེམས་གི་བཟོ་སྐྱོར་མ་ད་ཁྱོད་ཡིན་རེད། སྙིང་ལ་མ་རོ་བཟོ་ན་ཚིག་དེ་བྲིས་ཡོད་གོ། ཚིག་ལ་དོན་པོ་བཟོ་རིག་པ་ད་ཐོག་ཡོད་རེད། རི་བཟོ་དཀར་རོ་བཟོ་འདི་པ་ད་རྒྱབ་ཡོད་གོ། ངེད་ལ་སེམས་གི་རེ་སྐྱོར་མ་ད་ཁྱོད་ཡིན་རེད། རོགས་ལ་ཡུན་རིང་བཟོ་འདྲིས་པའི་ད་ཡིད་ཆེས་གོ། སྲིད་ལ་གསར་སྐྱེལ་བཟོ་རྒྱག་འདྲ་ད་མི་དགོས་ལེ། སྡུག་ལ་འཁོར་བའི་བཟོ་ཡར་རྒན་ད་བར་ནི་གོ། ངེད་ལ་སེམས་གི་བཟོ་སྐྱོར་མ་ད་ཁྱོད་ཡིན་རེད། བྱམས་བཟོ་བརྩེ་བའི་ད་སེམས་གི་བཟོ་ཁྱོད་ཡོད་ལ། ཚིག་ལ་ཐབས་གི་བཟོ་ཤེས་ཟིག་ད་ང་ཡོད་མོ། གཞུང་ལ་མྱི་ཚེ་བཟོ་རིང་རུང་ར་ཐུང་རུང་རེད། ངེད་ལ་སེམས་གི་བཟོ་སྐྱོར་མ་ད་ཁྱོད་ཡིན་གོ། ངེད་ལ་སེམས་གི་བཟོ་སྐྱོར་མ་ད་ཁྱོད་ཡིན་གོ།